ཡ་ཡ་ཨོ་ཁེ་འཇམ་སྒྲོལ། Thank you ལོ། ཐུགས་རྗེ་གནང་། So much. དཔེ་ཕན་ཐོགས་སོང་། དངོས་གནས་ཁོ་ར་དོ། ཡ་ཡ། ཨ་ནི་ལྕགས་པོ་ཅིག་ལོ་ཁྱེད་རང་། ཝེ་ཝེ་ཝེ་ང་ཤམ་འགྲོ་ཧེར་ཞིག་གི་ཨོ་ཊོ། अब मेरे को छोड़ के जाएगा। ཡ། ཡ་ཨོ་ཁེ་ཨ་ནི་བཱའི། ཨོ་ཁེ་ཨོ་ཁེ། Thank you. ལགས་སོ། ད་ང་ཚོ་དེ་ཚུར་ཌི་ཅར་ཇི་ཐོན། ད་ནང་ལ་སླེབས་ཚང་མ་བྱས་ཚར་ཏེ། ནང་སླེབས་པ་ད་དེ་བེ་བི་ཁ་ལག་བཟོས་གང་ཚ་བྱས་ཤིག་ད། ང་ཚོ་ཁ་ལག་ཟ་ཅིང་ད་ནི་ལྷོད་ལྷོད་ཅིང་བསྡད་བསྡད་ཡོད། རྨོ་མོ། ད་ག་འདྲ་འདུག་ནང་ལ་བཅུག་དེ། ད་རྨོ་མོ་གི་དེ་ག་རེ་ཟ་འབྲས་དང་འབྲས་དང་ལ་རེད་དེ་བེ་བི་འབྲས་དང་བཟོས་ཤིག་ར་དེ། དེ་འབྲས་དང་ག་འདྲ་བཟོས་ཤིག་ད། རྨོ་མོ་ཌི་མན་ཌི་ར་བེ་བི། འབྲས་དང་འབྲས་དང་འབྲས་ཁ་སང་སྨན་ཁང་ནས་འབྲས་དང་འབྲས་དང་སྔོན་མ་རྡོ་རྗེ་གདན་འགྲོ་དེ་ཡང་ར། ཨ་འདྲེ། རྡོ་རྗེ་གདན་འགྲོ་དེ་ཡང་རྟག་པར་རྨོ་མོ་གི་འབྲས་དང་འབྲས་དང་དེ་རིང་ཡང་རྨོ་མོ་མོ་རང་དཱལ་དགོང་ཇོ་འདྲ་བོ་བཟོས་ཡོད་དོ། དཱལ་དེ། ནག་པོ་དང་མིག་སེ་འཇོག་དགོས་རྨོ་མོ་ཡང་དོ། དཱལ་སེར་པོ་དང་ད་ག་དགའ་གི་མ་རེད་དོ། འོ་འདི་གི་དེ། རྨོ་མོ་ད་བཅུག་དོ། ད་སང་ཉིན་ག་པར་སླེབས་རེད་རྨོ་མོ། བཅུག་དེ། ཝེ་རྨོ་མོ། ཁྱོད་ལ་ཨ་ཅག་དཔེ་ཆ་སྤྲད་སོང་། ད་གིན་བུ་མོ་དེ་དཔེ་ཆ་སྤྲད་སོང་། ད་གིན་སྨན་ཁང་ཐུག་པ་སླེབས་སོང་། དེ་རྔན་པ་སྤྲད་སོང་། ཨ་ནི། སྒོར་མོ་ཨ་ཙི་སྤྲད་ཤག་སྒོར་མོ་2000་འདུག་ད་ལོ་རྨོ་མོ། སྒོར་མོ་2000་བླུགས་ཤག་སྙིང་རྗེ་མོ་མོ་རང་ད། ཡ་ཁ་ལེ་ད་མོ་ལ་ཁ་ལེ། ཐུགས་རྗེ་ལེ་ཨ་ཅག་ཐུགས་རྗེ། ང་ལ་དཔེ་ཆ་སྤྲད་དང་རྔན་པ་སྩལ་ལ་ཐུགས་རྗེ་ལེ། ཨ་ནི་ཁ་ཚིག་སི་ཊར་ཊིང་ནས་ཀྱི་ནས་དང་པོ་ནས་ཀྱི་ནས་རོགས་པ་བྱེད་ར་མོ། མོ་ག་ཅི་པཱ་ལགས་མ་ལགས་ང་ཚོ་ག་ཅི་བི་ཌིའོ་ལྟ་གོ་རེད་ལ་མོ་མོ་ག་ཅི་བི་ཌིའོ་ལྟ་གོ་རེད་ལ་ཟེར་ནི་པཱ་ལགས་མ་ལགས་ལ་ཁ་ལེ་མོ་ག་ཅི་པཱ་ལགས་མ་ལགས་ལ། ད་ཁོ་ཅི་ལྟ་ག་ཡེ་ང་ལ་ཤེས་སོ་མ། ང་ལ་ཤེས་སོ་མ་ལ་ཤེས་སོ་མ། མོ་ཚོ་ཡི། མོ་ཚོ་ཡི། ཐུགས་རྗེ་གནང་ལ་མོ་མོ། པཱ་ལགས་མ་ལགས་ཐུགས་རྗེ་གནང་ལ། ཐུགས་རྗེ་གནང་། པཱ་ལགས་ཐུགས་རྗེ་གནང་། ཨ་མ་རང་ཚོ་བུ་མོ་དཔེ་ཡག་པོ་འདུག་ལ་དེ་ར། བུ་མོ་དཔེ་ཡག་པོ་འདུག་ང་ཚོ་རོགས་པ་ཡག་པོ་བྱས་སོང་། སྙིང་རྗེ། རྨོ་མོ་གི་ཡ། འཇམ་སྒྲོལ་གྱི་པེ་ཤ་དེ་དོ་ཡ། ཨ་མ་ནང་བླུགས་དོ་ཡ། རྨོ་མོའི་ཨ་མ་ནང་ཚར་གི་ལ་ང་ཉམས་ད་ལ། པེ་ཤ་དེ་ཡ་པེ་ཤ་དེ་ངས་འདི་ནང་བེང་ནང་བཏང་ཤེས་པ་ཅེ་ལ་ནི་སྒོར་མོ་2000་སྟེར་ཤིང་ཅེ། འོ་དེ་འདི་ཨོ་ཊོ་ནང་སླེབས་དུས་ཧ་གོ་ས་རེད། ཁ་སང་གི་བརྙན་ཐུང་དེ་རང་ཚོ་ལ་ཡ་རག་མ་སོང་། ཨ་ནི་ད་འདྲེ་ཁ་རེད་ད། ད་དེ་རིང་ང་ཚོ་ད་ཉི་མ་ད་དེ་ར་ད་དེ་རིང་ཌི་ཅར་ཇི་ཐོན་ཚུལ་ལེར་ད་སང་ཉིན་ང་ཚོ་ལོག་འགྲོ་ཡ་ར། ད་འདྲེ་ཁ་ཅིག་ད་སྨན་ཁང་ནང་ཚོ་བ་ག་རེ་ལས་ད། སྨན་ཁང་ལ་གཅིག་སྒུག་འདུག་ཌོག་ཊར་གཅིག་སྒུག་གཅིག་སྒུག་འདུག་སོ་སོ་ནད་པ་ཆགས་རོགས་བྱེད། ང་རང་ནད་པ་ཆགས་རོགས་བྱེད་རྗེས་ལ་ཡ་མ་དོན་ཁ་ལ་མོ་ང་རང་མགོ་ན་ངེས་རོགས་བྱེད་སྐད། ཐོམ་ཐོམ་རོགས་ཆགས་སྐད་ང་རང་བས་ནད་པ་ཐོན། སྨན་ཁང་ནང་གོང་ཁེ་པོ་འདུག་དེ་དྲང་པོ་བཤད་ན། ཨ་མ། ག་རེ་ཁེ་པོ་འདུག་གོང་དེ་ཡ་དྲང་པོ་ཤོར་ར་ཁེ་པོ་འདུག་ག་ཚོད་ཤོར་སོང་སོང་། 3000་ཤོར་ཟེར་ས་ཁྱོད་ཁྱོད། གོང་དེ་ཡ་གོང་ཚད་ལོག་མ་རེད་དོ། ཡིན་ན་གོང་ཁེ་པོ་རེད་ཤི་དོ་དྲང་པོ་བཤད་ན་དོ། གོང་ཁེ་པོ་འདུག་ཡ་ཡིན་ན་བས་ན་ཚ་ཡོ། ཁ་ཀྲམ་མི་འདྲ་ཅིག་ཅིག་ད་རྨོ་མོ་གི་ལ་ལ་བ་ནི་ཞིག་རེད། ད་པེ་ཤ་ཟ་འདོད་ལོ་ལོ་ད་ང་ཁྲག་ཅིག་ཅིག་ཅིག་ཁྲག་ནི་ཉི་མ་རེ་ཅིག་ཅིག་ཟ་ད་ས་ཡིན་དེ་ལ་ཡང་མགོ་ནི་ ང་ཁྲག་ཅིག་བྱས་ཡིན་རེད། ད་འདྲེ་ཁ་ཅིག་ལ་ད་འདི་ཁྲག་ག་ད་ཁྲག་བླུག་གོ་ར། ཁྲག་ག་ཁྲག་བླུག་ར། ཉི་མ་དང་པོ་དེ་ལ་ད་མོ་བ་ཁྲག་ག་ཚད་དེ་ཅིག་ཊུབ་བཞི་ར་ཅིག་འཐེན་སོང་ཨ། ད་དེ་དུས་ག་ད་དེ་ན་ད་ཨོ་ད་རྨོ་མོ་ལ་ན་ཚ་ག་རེ་ག་རེ་འདུག་ཚང་མ་ལྟ་ཡ་གྱུར་ད། གཉིས་པ་དེར་འཐེན་དུས་ཙམ་པ་ལ་ད་མོ་ཁྲག་རྨོ་མོ་ཁྲག་ག་ཚད་སླེབས་ཤག་ལྟ་ཡོད་རེད་ད། འོན་ཏེ་དེ་རིང་འདི་ད་རྨོ་མོ་ག་ཚད་དང་པོ་དེ་ལ་ག་ཚད་ཡོད། 7.6 ཡོད་རེད་རྨོ་མོ། ད་དེ་རིང་ལྟ་ར་དེ་རིང་ག་ཚད་འདུག་དེ་རིང་ཆོག་གི་ཁྲག་འཐེན་སོང་ཨ། ག་ཚད་འདུག 9 སླེབས་སོང་ཨ། འོན་ཏེ་རེད། འོན་ཏེ་ཅེག་བྱེད་ཁོང་ཚོ། མི་དེ་དེ་རིང་ཤེས་སོང་ད་རྐུབ་ལ་དེ་འགྱིག་ཆེན་པོ་དེ་གྱོན་སོང་། ཁུ་ཐུང་ཁུ་ལ་ཐོར་སོང་ང་ཉལ་རིང་སྙིང་རྗེ། ག་རེ་ན་འགྱིག་སྨན་དང་མཉམ་དུ། རྨོ་མོ་དྲང་པོ་བཤད་ན་རྨོ་མོ་གཅིག་ཞིག་འདུག་གཉིས་ཞིག་འདུག་ལ་རྫུན་མ་རེད་ད་ལོ། དངོས་གནས་ཁོ་རང་ཅེག་ཨབ་བྱེད་དུས་ཨོ་ཅེག་ཨབ་བྱེད་དུས་ཙམ་པ་ཨ་འདྲ་ཡག་པོ་འདུག་གི་རྨོ་མོ་དངོས་གནས་ཁོ་རང་ང་དེ་རིང་ཡེ་ཤེས་གི་དྲང་པོ་བཤད། ངས་ལབ་ཡིན་བས། ང་བ་ད་ཌོག་ཊར་གྱིས་ཁ་ཕྱེ་ན་ཡག་པོ་ཕྱིན་མ་ཤེས་ལས་ཁྱོད་རང་ཡག་པོ་མ་ཕྱིན་ན་པའིབ་བརྒྱུད་ད་ལས་མིད་པ་ནང་། རྨོ་མོ་པའིབ་བརྒྱུད་ཞིན་ཅེར་ད། སྤུ་གུ་ཆུང་ཆུང་ལབ་ད་ཁབ་རྒྱག་ད་ཁྱོད་ཡག་པོ་མ་ཕྱིན་ཁབ་རྒྱག་ད་ལ་རྨོ་མོ་ལ་གཅིག་པ་གཅིག་ཀྱང་ཁྱོད་ཡག་པོ་མ་ཕྱིན་པའིབ་བརྒྱུད་ད་ལ་ར་རྨོ་མོ་ཡག་ཁྲལ་དེ་ར་རྨོ་མོ། དེ་རིང་སྙིང་རྗེ། དེ་པའིབ་བརྒྱུད་ད། ཡིན་ན་ད་ང་ཚོ་འདི་ལ་དཀའ་ངལ་ཆེ་ཤོས་འདི་རེད་དོ་འདྲེ། སྐད་དེ་ཀ་ན་ཊ་སྐད་ཡག་པོ་ཤེས་ཀྱི་མ་རེད། འོན་ཏེ་དཀའ་ལས་ཡོད་དོ། ཁོང་ཚོ་དབྱིན་ཇི་སྐད་རྒྱག་གི་འདུག་ར། དབྱིན་ཇི་སྐད་ཡ་ཡིན་མགྱོགས་པོ་ཅིག་ཀ་ན་ཊ་ག་མདངས་འདྲ་བོ་རྒྱག་ར། ཨ་ནི་ང་ཚོ་མགོ་ཚོས་མི་འདུག་ར། འདི་ལས། ཁ་ཤས་ཡང་ཨིན་ཇི་སྐད་རྒྱག་ར་ཡ། གོ་བརྡ་འཕྲོད་འདུག་ད་ད་སོ་སོ་ཕར་རྒྱག་ཅིག་གོ་ར་ཕར་རྒྱག་ལ་ཡ་ཨ་ཅོ་ཀོན་ཕི་ཌེན་ཊི་ཡོད་མ་ར་ཁ་ད་ནེག་སི་ཁ་ལ་བ་ད་སེམས་པ་དང་འགྲིག་བསྡད་དང་པོ། ག་རེ་མིན་ད་ལན་དོ་དངོས་གནས་ཁོ་ར་བྱམས་སྒྲོལ་གྱི་ཡའི་ཕན་ཐོགས་སུ་དྲང་པོ་བཤད་ན་དོ་མོ་ཡའི་རོགས་པ་ཡག་པོ་བྱས་སུ་དོ། ཧང་སང་། ཁ་ཐུག་མ་དེ་ཧིན་དུ་བོ་ལོ་ས། མོ་ནེ་ཁུ་ར་ཧིན་དུ་ཁ་ཅིག་མ་ཅིག་མོ་ཡ་བི་ཌིའོ་ན་ལ་ལ་ཅི་མ་ལ་ཏའི་སའི་ཅི་ཀི་ཅི་ཨིན་དི་ཤི་དི་ཤི་གོ་ནེ་རེ། མོ་མོ་སྙིང་རྗེ། མོ་མོ་དངོས་གནས་ཁོ་ར་དོ་ཅིག་གར་བྱེད་ལ་ཁབ་རྒྱག་ན་དོ་ཅིག་ཞེད་སྣང་དང་འཚེར་སྣང་འདྲ་བོ་ཞིག་དང་ཅེས་མི་འདུག་ར་ཁབ་ལ་མིག་ལྟ་བསྡད་ཀྱི་འདུག་ར། ཨ་ནི་ཅེ་ཁབ་དེ་ཚོ་ག་རེ་བྱེད་ན་ར་མདང་དགོང་ན་ཨ་ཏྲ་སན་དང་དེ་ཚོ་བྱེད་ར། ཚང་མ་མིག་ལྟ་བསྡད་འདུག་མོ་མོ། མོ་རང་ལབ་སྐད་རྗེས་ལ་ང་ནང་ལོགས་ལ་སྙིང་དང་ཚང་མ་ཚང་ཤ་འགྲོ་མི་འདུག་སྙིང་ག་ཡིན་འདི་ག་ཡ་ཧོ་མ་ད་རེད། ངས་ནང་ལོགས་གློ་བ་མཆིན་པ་ཚང་མ་ཚང་ཤ་འགྲོ་མི་འདུག་ཨ་འགྲོ་གི་འདུག་ལས་དེ་མོ་མོ། ཨ་ནི། དང་པོ་འགྲོ་རོགས་བསྟན་རོགས་བྱེད་ད་ལྟ་ནི་བསྟན་འདི། ཨ་ལས། ཧིན་དི་ལ་འགྲོ་རོགས་བསྟན་ནས་སྟེ། མོ་མོ་ཡ་སྐད་ཆ་བཤད་ས་ཧིན་དི་སྐད་བཤད་ས་འགྲོ་རོགས་ཧང་སང་། ཨ་ལས་མོ་ཧིན་དི་ཤེས་ཀྱི་འདུག་ཨ་ལས་ར། ང་ནི་ཤེས་ཁོ་མ་རེད་བསམ། འགྲོ་རོགས་སུ་སྐྱེ་དམན་དེ། སྐྱེ་དམན་མིག་ཤེལ་གྱོན་ཡིན་རོ་དེ། ཨ་ལས་ཆུང་ཆུང་དེ། ཨོ་ཆུང་ཆུང་དེ་གསར་པ་རོ་དེ། རྣམ་འགྱུར་ཡག་པོ་དང་སྙིང་རྗེ་དེ། ཤེས་ཁོ་མ་རེད་བསམ་ལ་སྟེ། མོ་མོ་ཧིན་དི་གི་སྐད་ཤེས་ཀྱི་མེད་ཀྱི་རོ་ཁ་ཚུམ་བསྡད་དེ་དང་། ད་ནི་ཡ་རི་ཅར་བཏང་ཡ་ལ་རེད་ཧིན་དི་གི་སྐད། འགྲོ་རོགས་རེད་ཧིན་དི་སྐད་ཤེས་ཀྱི་དང་ལས་ང་དེ་གི་པ། འོ་ཙི་ད་ལན། མོ་མོ་ད་དངོས་གནས། ཡིན་མོ་ད་ཅུའུ་ཆུང་དྲང་པོ་བྱས་ན་སྨན་ཁང་དང་སྨན་ཁང་ལ་ནི་འཇམ་སྒྲོལ་རོགས་པ་ཡག་པོ་བྱས་རེད། ད་འདི་ལ་ནི་བེ་བི་ཁོ་ཚོ་ཁྱོ་གའི་སྔ་བོ་ནི་ཁ་ལག་ཏུ་བཟོས་ཁྱེར་ལེ་ར། མོ་ཅུའུ་ཆུང་སོ་ཨ། བེ་བི་དང་མོ་མོ་ཐབས་ཤེས་ར། མོ་མོ་ཐབས་ཤེས་ར། དེ་བེ་བི་ལན་དེ། མོ་མོ་བ་ཅི་ཡོད་ན་མེད་ན་རེད། ད་འབྲེལ་གྱི་རྗེས་ལ་མོ་བསྟན་འགྲོ་ག་ར། ར། མོ་མོ་བ་ཅི་མོ་མོ་བ་ཅི་དོ་རའིཊ་ཧེན་དོ་འབྲེལ་ཆ་ལེཕ་ཧེན་དོ་དེ་བསྟན་འགྲོ་ག་ར་དོ་འབྲེལ་མེད་ན་ར་བསྟན་འགྲོ་ག་ར་རའིཊ་ཧེན་དོ། ཡིན་གྱི་བསྟན་འགྲོ་ག་གི་ཆུང་ཆུང་ད་དཀའ་ལས་མང་པོ་བྱས་ཚར་ད་ར། མོ་མོ། བསྟན་འགྲོ་ག་གི་སྔོན་མ་བ་ཕྱུགས་འོ་མ་ཞོས་མོ་མོ་ཁྱེད་ཚོ་མེད་བྱས་ཏེ་གར་གར་བྱས་རེད། འོ་འདི་སྒྲུང་བྱོས་ཨ་མོ་མོ་ལ། ད་སྐད་ཡག་པོ་ད་ས། ང་སྐུ་མདུན་རྒྱ་གར་ལ་མོ་བཏང་རེད། པ་སངས་དང་ཁོ་རང་གི་ནང་དེ་རེད། མོ་བ་ཕྱུགས་འོ་མ་ཞོས་འོ་མ་ཞོས་ཞོ་སྤྲོ། དེ་ཚོ་སྲིད་ཡོད་མི་དེ་ཚོ་པེ་ཤ་སྡུད་པར་སྒོར་མོ་20་སྡུད་ཀྱི་མེད་འདུག་བསམ། ང་ལས་ཀ་ཡོད་ཟེར་དགོངས་པ་ཞུས་དང་། པ་སངས་གཉིད་ཁུག་གཡུག་བྱས་ཡིན་ད་ར་ཁྱི་ཡི་ཁ་ལག་པོར་ཟ། མོ་ཞིང་ཁ་འགྲོ་བ་ལ་སྐྱ་ཀ་པོ་ལ་འཁྲུག་པ་ཡིན་ས་ཨ་བུ་ལ་འཁྲུག་པ་རྒྱག་ས། སོ། བེ་བི་ལན་པ་མོ་དེ། དེ། སྒྲུང་མདོར་བསྡུས་པ་ཤེས་ཟེར་བ་རེད། ཤི་ཤི་ཡ་མི་འདུག་ད། མོ་ཡ། དེ་རོ་དེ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 ་ད་འོ་དེ་དེ་ད། ཨ་ནི་མོ་མོ་ལ་ད། མོ་མོ་ལ་དོ་མོ་མོ་བའི་དྲན་པ་ཡག་ཤོས་ག་རེ་འདུག་བསྟན་འགྲོ་ག་གི་ལས་ཀ་ཆུང་ཆུང་དང་ངོ་ཆུང་ཆུང་ག་སུ་དང་དེ་ཆུང་ཆུང་དང་དྲན་པ་ཡག་ཤོས་ག་རེ་འདུག་མོ་མོ། བ་ཕྱུགས་ཆུང་མ་ཞུས། ཁ་ལག་དེ་ཁ་ལག་བཟོས་ཅིག་རེད། དེ་རེད་ཡིན་ཅིག་མར་དང་མོ་མོ་གི་ཡིན་ནའི་བསྟན་འགྲོ་ག་ལ་ཐབས་ཅི་ལབ་འདུག་ཐབས་ཅི་ག་ཅི་ན་མོ་མོ་ཐབས་ཅི་ལ་མི་ཟེར། མི་ཚོ་གི་ལབ་འདུག་ཐབས་ཅི་ག་ཅི་ན་ལར། མང་པོ་ནང་ནང་ལེ་ལེ་དེ་ངོ་དེ་ཡིན་གྱི། ནང་ལེ་ར། ཨ་ནི་མོ་ལ་ཨ་ཆེ་དེ་གི་མཐོང་གོ་ར། ཨ་ནི་མོ་དེ་རེད་མི་མཉམ་ཆ་ཤེར། མཉམ་ཆ་ཤེར་མར་ད་བས། ཡག་པོ་ལ། བག་ར། ད་བསྟན་འགྲོ་ག་དོ། བསྟན་འགྲོ་ག་འགྲོ་ཆ་ཤེས་ན་ར་མོ་མོ་བ་ཅི་ད། ད་མི་ཚོ་ག་ལ་བ་ལ་ག་མོ་མོ་ཐབས་ཅི་ལེར་ཁ་ཅི་ལ་ན་མོ་ད། ཅིག་མོ་མོ་བ་མོ་མོ་ལ་རོགས་པ་ཡ་ཡག་པོ་བྱེད་ཀྱི་འདུག་མོ་མོ་བ་ཅི་ད་ཅིག་ལས་ཀ་འགྲོ་ད་ཚར་ཚར་ཚང་མ་བྱེད་འོ་ར། འོ་འདི་གི་ཁ་ཅིག་ན་སྔོན་མ་ད་འབྲེལ་ནང་ལ་ཡོད་དུས་ད་འབྲེལ་གྱི་བྱེད་ར། ད་འབྲེལ་རྗེས་ལ་དམག་མི་འགྲོ་ར་འདྲེ། དམག་མི། ང་སློབ་གྲྭ་བོད་ཁྱིམ་སློབ་གྲྭ་འགྲོ་གོ། ཨ་ལ་བོད་ཁྱིམ་སློབ་གྲྭ་མོན་གྷོ་སློབ་གྲྭ་འགྲོ་དུས་སྐབས་སུ་ལ་ནི་བསྟན་འགྲོ་བ་གི་དེ་བྱེད་གོ་ར་ཡ་དེ་དེ། རེད། རེད་ནང་དེ། ང་ལ་ང་ནང་ཡོད་དེ་ང་བྱེད་ར་ང་ནང་མེད་དེ་བསྟན་འགྲོ་བ་རེད། འོ་དེ་ད་འབྲེལ་རྨོ་མོ་རྨོ་མོ་དཀྱིལ་མ་དེ་དང་ཏག་ཏག་དེ་ཞིག་དེ་རྨོ་མོ་བ་ཞིག་དེ། དེ་ཐབས་ཤེས་གཉིས་རྨོ་མོ་བ་ཞིག་ཐབས་ཤེས་གཉིས་དེ་དང་། རྨོ་མོ་བསྟན་འགྲོ་བ་སུ་རིགས་རེད་དོ། ཨོ་གྲོང་གི་རིགས་རེད། སྤོ་བོ་བ་ཞིག་རིགས་རེད། ཨོ་ཤ་ངེས་ཀྱོ། ཡ་ཡ། ད་རྣམ་པ་ཚོ་ད་དེ་རིང་ང་ཚོ་དེ་ཅི་འདྲི་མི་འདྲི་རོ་ད་ག་ཧ་སྐྱེ་དེ་ད་སྙིང་རྗེ་རྨོ་མོ་ད་ངོ་མ་ད་ཆུང་ཆུང་བ་སི་ད་བསྟན་འགྲོ་བ་དང་འདྲེ་ཡར་ཁོ་ཚོ་ད་ཅིག་འདི་ཆུང་ཆུང་ཅིག་འདུག་དེ་ཚང་མ་ད་ག་སི་འགྲོ་ཤེས་དེ་ཡོད་རེད། ཡ་ཡ། ཨ་ནི་ད་ང་ཚོ་ད་ག་རང་ད་དེ་རིང་དགོང་དག་དེ་ཙམ་བྱས་ཡིན། ཨ་ནི་རྣམ་པ་ཚོ་ཨ་ནི་སང་ཉིན་ང་ཚོ་ཡ་བསྐྱར་དུ་དེ་མཇུག་མ་གི་བརྙན་ཐུང་ནང་ལ་ཡང་ང་ཚོ་མཇལ་ཡོང་། རྣམ་པ་ཚོ་ཚང་མ་ལ་ཨ་ནི་གཟིགས་མཇལ་གནང་གོ། རྨོ་མོ། ཨ་ནི་ཚང་མ་ལ་good night ལབ། Good night. Bye. ཨ་ནི། Good night. རྨོ་མོ་སྐྱིད་པོ་འདུག་ལབ་ད་ང་། སྐྱིད་པོ་འདུག་ད། ང་ནི་ཁྱོད་ནི་སྐྱིད་པོ་འདུག་ཁྱོད་རང་གཡོག་པོ་ཡག་པོ་བྱུང་སོང་། ཨ་ནི་བེ་བི་ཁ་ལག་བཟོ་རྒྱུ་ཚོ་ག་འདྲ་འདུག་རྨོ་མོ། ཞིམ་པོ་འདུག་བེ་བི་རྨོ་མོ་ལ་ཁ་ལག་ག་རེ་ག་རེ་བཟོས་ནས་སྤྲད་སོང་། སྨན་ཁང་དེ་ཤུ་རིང་ག་ལ། ཨོག་ཐུག་པ་སྤྲད་སོང་། ཨ་ནི། བ་ལེ་ཁྱེར་འདུག་ཁྱེར་འདུག་ང་ལ་ཨོག་ཐུག་པ་ཁྱེར་འདུག་ཡ་ཡ་རྨོ་མོ། ཨ་ནི་good night ལབ། རྨོ་མོ་good night ལབ་ཚང་མ་ལ། Good night ཚང་མ་ལ། མིག་བསྟན་ལབ་ད་རྨོ་མོ་དེ། Good night. Bye bye ལབ། Bye bye. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་refugee རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་refugee རེད།